གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་157་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ལྷན་རྒྱས་ལ་བོད་ཀྱི་ཞོ་སྟོན་དུས་ཆེན་དེ་ག་འདྲ་བྱུང་བ་དང་། ག་པར་བྱུང་བ། ག་དུས་བྱུང་བ་བཅས་རེ་རེ་བཞིན་རྣམ་པ་ཚོ་ལ་མདོར་བསྡུས་ངོ་སྤྲོད་ཁ་གསལ་ཞུ་གི་ཡིན། ཞོ་སྟོན་དུས་ཆེན་དེ་བོད་ཟླ་དྲུག་པའི་གནམ་གང་བོད་ཚེས་30་ཉིན་འགོ་བཙུགས་ཏེ་ནི་ཉི་མ་ཁ་ཤས་ཅིག་འདུག་སེ་གནང་སྲོལ་ཡོད་པ་རེད་འདུག། ཞོ་སྟོན་དུས་ཆེན་འདི་ལ་ཡང་དབྱེ་བ་འདྲ་བོ་ཅིག་ཕྱེ་ཡིན་ན་ཁག་གཉིས་འདུག་བཞིན་འདུག། ཨ་ནི་དབྱེ་བ་གཅིག་གང་ཡིན་ཞུས་ན་ཆོས་ཕྱོགས་ཀྱི་གནང་སྒོ་ཁག་རེད་ཤག། དབྱེ་བ་གཅིག་ཨ་ནི་དམངས་ཁྲོད་ཀྱི་གནང་སྒོ་ཁག་རེད་ཤག། ད་ཐོག་མ་དེ་ལ་ཆོས་ཕྱོགས་ཀྱི་གནང་སྒོ་དེ་ག་འདྲ་རེད་ཞུས་ན། ལོ་ངོ་2500་འི་སྔོན་ལ་ཡང་རྒྱ་གར་ནང་ལ་ནང་པ་སངས་རྒྱས་པའི་དགེ་འདུན་པ་རྣམས་འདུག་སེ་དབྱར་གནས་ལ་བཞུགས་ཀྱི་ཡོད་པ་ཡིན་དུས། ཨ་ནི་དབྱར་གནས་ཀྱི་སྐབས་ལ་ཡང་བསོད་སྙོམས་སློང་ག་ཕེབས་ཐུབ་ཀྱི་མེད་པ་ཡིན་དུས། ཨ་ནི་རྒྱ་ཆེའི་དད་ལྡན་མི་མང་ཁོ་ན་ཚོས་ཨ་ནི་དགེ་འདུན་པ་ཚོ་ལ་ཞོ་དང་འོ་མ་སོགས་ཕུལ་ནས་བསྙེན་བཀུར་ཞུས་ནས་འདུག་སེ་ལྟད་མོ་བྱེད་ཀྱི་ཡོད་པ་ཡིན་དུས། ཞོའི་ལྟད་མོ་དེ་དང་ཐོག་མ་ཨ་ནི་རྒྱ་གར་ནང་ལ་འདུག་སེ་ནས་དར་གནང་ཡོད་རེད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་སུ་ཡང་སེ་འབྲས་དགའ་གསུམ་ལ་སོགས་པའི་ཨ་ནི་དགོན་པ་ཁག་གི་དགེ་འདུན་པ་ཚོ་དབྱར་ཁའི་དུས་སུ་དབྱར་གནས་ལ་བཞུགས་དགོས་པ་ཡིན་དུས། ཨ་ནི་དབྱར་ཁའི་རིང་ཕྱི་ལོགས་ལ་གང་བྱུང་ཕེབས་ཆོག་གི་མེད་པའི་ཨ་ནི་ཚུལ་ཁྲིམས་སྲུང་བྱས་དགོན་པའི་ནང་ལ་བསླབ་པ་སློབ་གཉེར་གནང་བྱས་བཞུགས་དགོས་ཡོད་དུས། ཨ་ནི་རྒྱ་ཆེའི་དད་ལྡན་མི་མང་ཚོས་ཞོ་དང་འོ་མ་ལ་སོགས་ཕུལ་ཏེ། ཨ་ནི་ཞོ་ཡི་སྟོན་མོ་ཕུལ་བ་ལ་བརྟེན་ནས། བྱས་ཙང་ཁ་ཟས་ཞོ་ཡི་ཞོ་དེ་བྱས། ཨ་ནི་དགའ་བའི་དགའ་སྟོན་ཟེར་ནས་འདི་གཉིས་ཀྱི་མིང་ཐོག་མ་གཉིས་དེ་ཚུར་བསྡོམས་བྱས། ཨ་ནི་ཞོ་སྟོན་ཟེར་ནས་དུས་ཆེན་འདིའི་མིང་ལ་མིང་དེ་དེ་འདྲ་བྱས་ནས་བྱུང་བ་རེད། བྱས་ཙང་ད་མིང་དེ་དེ་འདྲ་ཆགས་དགོས་པའི་རྒྱུ་མཚན་འདྲ་བོ་དེ་གང་ཡིན་ཞུས་ན། བོད་ཟླ་དྲུག་པའི་ནང་ལ་ཨ་ནི་བོད་ཀྱི་འབྲོག་པ་ཚོས་ཕྱུགས་རིགས་རྣམས་ཤ་ཤེད་རྒྱས་ཤིང་། ཨ་ནི་དཀར་ཆུ་འཛོམས་པའི་དུས་ཡིན་དུས། ཨ་ནི་འཕགས་པའི་དགེ་འདུན་པ་རྣམས་ལ་ཞོ་ཡི་སྟོན་མོ་གཏོང་སྲོལ་ཡོད་པ་ཞིག་འདུག་བྱས་ནས་ཡིན་པ་དང་། མ་ཟད་ཨ་ནི་ཞོ་དེ་ཨ་ནི་ཁ་དཀར་པོ་ཡིན་པའི་རྟེན་འབྲེལ་ལ་བསྒྲིགས་ནས། ཨ་ནི་ཞོ་སྟོན་ཟེར་ནས་མིང་དེ་འདི་འདྲ་ཐོག་མ་འདི་འདྲ་བྱུང་བ་རེད། ད་ག་ནང་བཞིན་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་གནང་སྒོ་གཞན་དག་ག་རེ་ཡོད་རེད་ཞུས་ན། བོད་ཟླ་དྲུག་པའི་ཚེས་30་དེ་གནམ་གང་གི་ཉིན་དེ་ལ་ཡ་ཨ་ནི་འབྲས་སྤུངས་དགོན་པའི་ཨ་ནི་དགེ་འདུན་པ་ཚོས་སྟོན་པ་ཐུབ་པའི་དབང་པོ་གཙོ་བོར་གྱུར་པའི་སངས་རྒྱས་ཀྱི་གོས་སྐུ་གོས་ཐང་ཆེན་པོ་ཞེ་པོ་དེ་འདྲ་བཞེངས་ཡོད་པ་དེ་རྣམས་ཕལ་ཆེར་སྔ་མ་ཡིན་ན་ཨ་ནི་འབྲས་སྤུངས་ཀྱི་ནུབ་ཕྱོགས་སུ་བྲག་རྡོ་ཆེན་པོ་ཅིག་ཡོད་པ་དེའི་སྟེང་ལ་ཡང་འགྲེམས་ཤོམ་གནང་གི་རེད། དེང་སང་དེ་འདྲ་གྱང་དེ་འདྲ་བཟོས་བྱས་ཨ་ནི་གོས་སྐུ་འགྲེམས་སའི་གྱང་ཆེན་པོ་ཞེ་པོ་དེ་འདྲ་བཟོས་བྱས་དེའི་ནང་ལ་ཨ་ནི་འགྲེམས་ཤོམ་གནང་གི་འདུག་ཨ། གོས་སྐུ་ཆེན་པོ་དེ་འགྲེམས་ཤོམ་ཧྲིག་སེ་ཡག་པོ་བྱུང་བ་དང་སྦྲགས། ཨ་ནི་མཆོད་འབུལ་སྨོན་ལམ་གནང་། མཆོད་འབུལ་སྨོན་ལམ་གྲུབ་པ་དང་སྦྲགས། ཨ་ནི་འབྲས་སྤུངས་ཚོགས་ཆེན་ཞལ་ངོ་སུ་ཧ་ཅང་སྐད་གྲགས་ཡོད་པའི་ཨ་ནི་འབྲས་སྤུངས་དགོན་པའི་དགེ་བསྐོས་གསར་པ་ཡར་གདན་འདྲེན་ཞུས། རྙིང་པ་ལ་ཕེབས་སྐྱེལ་ཞུས་གནང་ཡས་དེ་ཡང་ད་ག་རང་ལ་འདུག་བྱས་ནས་གནང་སྲོལ་འདུག། ད་ག་ནང་བཞིན་གདན་ས་ཆེན་པོ་སེ་ར་དགོན་པའི་ནང་དུ་ཡང་ཨ་ནི་སྔ་མོའི་ལུགས་སྲོལ་ལྟར་གོས་སྐུ་བཤམས་ཡས་དང་། དགེ་འདུན་པ་རྣམ་པ་ཚོ་ལ་ཡང་ཨ་ནི་ཞོ་ཡི་སྟོན་མོ་ཕུལ་ཡས་ལ་སོགས་པའི་ཨ་ནི་རྟེན་འབྲེལ་དགའ་སྟོན་རྟེན་འབྲེལ་དེ་དྲུག་པའི་གནམ་གང་ཉིན་ལ་ཡང་གཅིག་མཚུངས་འདུག་བྱས་ནས་གནང་སྲོལ་ཡོད་པ་རེད་འདུག། དེ་ནས་ང་ཚོའི་དམངས་ཁྲོད་དུ་ཞུས་པ་ཡིན་ན། དམངས་ཁྲོད་དུ་ཨ་ནི་ལྷ་མོ་བ་རྣམས་ཀྱིས་ལྷ་མོ་འཁྲབ་སྟོན་ཞུས་པ་དང་། ཨ་ནི་བཀྲ་ཤིས་ཞོལ་པ་འཁྲབ་སྟོན་ཞུས་པ། ད་ག་ནང་བཞིན་གླིང་ག་བཏང་སྟེ་ཨ་ནི་དགའ་སྟོན་བྱེད་པ། ད་ག་ནང་བཞིན་མཆོད་མཇལ་ཕེབས་པ། དེ་འདྲའི་འདྲ་མིན་སྣ་ཚོགས་བྱས་ནས་ཞོ་སྟོན་གྱི་ཨ་ནི་དུས་སྟོན་སྲུང་བརྩི་ཞུས་གནང་གི་འདུག། ད་ཞོ་སྟོན་དུས་ཆེན་དེ་གཞུང་འབྲེལ་ཐོག་ནས་ཨ་ནི་གཞུང་འབྲེལ་གྱི་ཨ་ནི་དུས་སྟོན་ཅིག་ལ་ངོས་འཛིན་ཐོག་མ་དེ་ག་དུས་བྱུང་བ་རེད་ཞུས་ན། ཨ་ནི་དུས་རབས་17་པ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པའི་སྐབས། ཨ་ནི་སྐུ་ཕྲེང་ལྔ་པ་མཆོག་གིས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་ནས་བྱས། ཨ་ནི་དེ་གཞུང་འབྲེལ་གྱི་དུས་སྟོན་ཅིག་ལ་ངོས་འཛིན་གནང་བྱས། ཨ་ནི་ད་ལྟ་བར་དུ་མུ་མཐུད་ནས་འཁྲབ་སྲོལ་ཡོད་པའི་ཨ་ནི་ཞོ་སྟོན་དུས་སྟོན་ཅིག་འདུག་བྱས་ནས་རེད་ཤག། བྱས་ཙང་དེ་སྔ་ཡིན་ན་ཨ་ནི་བོད་ཀྱི་ས་ཁུལ་ཁག་ནས་ཨ་ནི་ལྷ་མོའི་འཁྲབ་སྟོན་པ་མང་པོ་ཅིག་ཡོད་པ། ཁོ་ན་རྣམ་པ་ཚོ་ཨ་ནི་ཞོ་སྟོན་གྱི་གཟིགས་ཕུད་ཕུལ་བར་བོད་ཀྱི་རྒྱལ་ས་ལྷ་ས་ལ་ཡར་འདུག་ཟེར་ནས་བཅར་བྱས། ཐོག་མ་ཨ་ནི་ལྷ་སར་འབྱོར་བ་དང་སྦྲགས། རྩེ་ཕྱག་ལས་ཁུངས་ལ་ཡར་འབྱོར་ཐོ་བཀོད་གནང་། དེ་ནས་ཨ་ནི་བོད་ཟླ་དྲུག་པའི་ཚེས་29་ཉིན་ལ་ཡར་ལྷ་མོ་བ་ཁོ་རང་ཚོ་ཚང་མ་འཛོམས་བྱས། ཨ་ནི་ཡ་གིའི་རྩེ་ཕོ་བྲང་ལ་བཅར་བྱས། རྩེ་ཕོ་བྲང་གི་བདེ་ཡངས་མཐིལ་ཟེར། ད་ལྟ་ང་ཚོ་བདེ་ཡངས་མཐིལ་ཞུས་ན་རྩེ་ཕོ་བྲང་གི་ཡ་གིའི་ཁྱམས་ར་ཆེན་པོ་ཞིག་འདུག། འོ་དེ་ལ་ཡར་བཅར་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ལྷ་མོའི་གཟིགས་ཕུད་འདུག་བྱས་ནས་ཕུལ། དེའི་རྗེས་ལ་ནོར་བུ་གླིང་ག་དང་། དེ་ནས་ཨ་ནི་བོད་ཚེས་30་གནམ་གང་གི་ཉིན་དེ་ཨ་ནི་འབྲས་སྤུངས་ལ་ཡར་འདུག་བྱས་ནས་བཅར་བྱས། ཨ་ནི་ གོང་ལ་ཞུས་པ་ནང་བཞིན་ཨ་ནི་འབྲས་སྤུངས་ཀྱི་ཡ་གི་ལ་གོས་སྐུ་འགྲེམས་སྟོན་ཞུ་ས་དེ་ལ་ཡ་རྒྱ་ཆེའི་དད་ལྡན་མི་མང་ཧ་ཅང་མང་པོ་འཛོམས་ཡོད་པའི་མདུན་ལ་ལྷ་མོའི་གཟིགས་ཕུད་འདུག་བྱས་ནས་ཕུལ། དེ་འདྲ་གནང་སྲོལ་འདུག་དེ་ནས་བོད་ཟླ་7་པའི་ཚེས་1་ཉིན་ལྷ་མོ་བ་ཡོངས་རྫོགས་རིམ་པས་ནོར་གླིང་སྐལ་བཟང་ཕོ་བྲང་གི་མདུན་དུ་བཅར་བྱས། ཨ་ནི་ལྷ་མོའི་རུ་ཁག་སོ་སོ་ནས་རང་རང་སོ་སོའི་ཨ་ནི་འཁྲབ་རྩལ་ག་རེ་ཡོད་པ་དེ་ཚོ་གཟིགས་ཕུད་རྒྱས་པ་རེ་རིམ་པས་ཕུལ་བྱས། དབྱར་གྱི་དུས་སྟོན་སྲུང་བརྩི་གཟབ་རྒྱས་གནང་སྲོལ་ཡོད་པ་དེ་འདྲ་ཅིག་རེད་འདུག་བྱས་ཙང་ཡང་གོང་དུ་ངས་འདུག་བྱས་ནས་ཞུས་པ་ནང་བཞིན་ཨ་ནི་བོད་ཟླ་6་པའི་ཚེས་29་ཉིན་བདག་ཅག་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་གོང་ས་ལྔ་པ་ཆེན་པོ་མཆོག་གིས་བོད་ལྗོངས་ཡོངས་ལ་ཡ་ཆོས་སྲིད་ཟུང་འབྲེལ་གྱི་ཐུགས་འགན་བཞེས་པའི་ཨ་ནི་མངའ་གསོལ་གྱི་མཛད་སྒོ་དེ་ནས་བཟུང་སྐུ་ཕྲེང་རིམ་བྱོན་ལ་ཡ་མངའ་གསོལ་བཟང་པོའི་རྟེན་འབྲེལ་བྱས་བྱས་ཨ་ནི་བོད་ལྗོངས་ས་གནས་ཁག་གི་ལྷ་མོ་བ་ལྷ་མོའི་རུ་ཁག་ཚང་མ་ནི་ལྷ་སར་འཛོམས་བྱས་ཞོ་སྟོན་ཞེས་གངས་ལྗོངས་མི་རིགས་ཀྱི་རྣམ་པ་མཚོན་པ་དང་སྒྱུ་རྩལ་མཚོན་པ། ཡིད་དབང་འཕྲོག་པའི་ལྷ་མོའི་འཁྲབ་སྟོན་གཟིགས་ཕུད་འདུག་བྱས་ནས་ཕུལ་གྱི་ཡོད་པ་དེ་ལ་ཡ་ནི་ང་ཚོས་ཞོ་སྟོན་བྱས་ནས་འདུག་བྱས་ནས་ཞུ་གི་ཡོད་རེད། བྱས་ཙང་སྐབས་དེར་ཞོ་སྟོན་གྱི་ཨ་ནི་གཟིགས་ཕུད་ཕུལ་བའི་རིང་ལྷ་ས་བ་མང་ཆེ་བས་ཨ་ནི་གཟབ་མཆོར་ལེགས་པར་སྤྲས་ཏེ་རང་རང་ལ་ཡོད་པའི་ཨ་ནི་གཟབ་མཆོར་གང་ལེགས་ལེགས་རྒྱན་གོས་གང་བཟང་བཟང་བཏགས། ཞལ་ལག་དང་ཇ་ཆང་སྣ་འཛོམས་ཁྱེར་ནས་ནོར་བུ་གླིང་ག་ལ་ཡ་ཨ་ནི་ལྷ་མོའི་གཟིགས་ཕུད་ལ་ལྟ་ག་ཕེབས་ཀྱི་ཡོད། བྱས་ཙང་ཉི་མའི་གུང་ལ་ཡ་ལྷ་མོའི་གཟིགས་ཕུད་ལ་རོལ། ད་ག་ནང་བཞིན་ཨ་ནི་གཞས་དང་ཞབས་བྲོ་ལ་རོལ་བྱས་ནོར་བུ་གླིང་གའི་ནང་ལ་དགའ་དགའ་སྤྲོ་སྤྲོ་གནང་ནས་བཞུགས། ཕྱི་དྲོ་ཉི་མ་བཞུད་པའི་རྗེས་སུ་ཨ་ནི་གཞས་སྣ་ཚོགས་དང་རྣམ་ཐར་བཏང་གིན་བཏང་གིན་ལ་སོ་སོའི་ནང་ལ་ལོག་འགྲོ་བའི་ཨ་ནི་དགའ་སྤྲོའི་རྣམ་པ་འདི་འདྲ་ཅིག་ནི་ཞོ་སྟོན་སྐབས་ལ་གཟིགས་རྒྱུ་ཡོད་རེད། བྱས་ཙང་སྐབས་དེར་ནི་བོད་ཀྱི་ས་ཕྱོགས་ཁག་ནས་ཨ་ནི་ལྷ་ས་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ལྷ་མོའི་གཟིགས་ཕུད་ཕུལ་བར་ཡོང་མཁན་གྱི་ལྷ་མོའི་རུ་ཁག་ཚོའི་ཨ་ནི་མིང་ཞུས་པ་ཡིན་ན། འཕྱོངས་རྒྱས་སྤུན་བདུན་དང་། ཡར་ཀླུང་བཀྲ་ཤིས་ཞོལ་པ། རྒྱ་གར་ཆོས་རྫོང་པ། སྙེ་མོ་ཐོན་པ། བྱ་ཀོ་བ། གཅུང་རི་བོ་ཆེ་བ། སྐྱོར་མོ་ལུང་པ། ཤངས་རི་བོ་ཆེ་བ། ཤེལ་གྲོང་འབྲོང་རྩེ། བྲོ་པ། སྟོད་ལུང་སྣང་རྩེ་བ། ར་ཉག་ལ་སོགས་ལྷ་མོའི་ཚོགས་པ་མང་པོ་ཞིག་འདུག་ཟེར་ནས་བཅར་བྱས་ཨ་ནི། ལྷ་མོ་ཚོགས་པ་རང་རང་སོ་སོའི་ལྷ་མོའི་སྒྱུ་རྩལ་སྣ་ཚོགས་དང་ལྡན་པའི་ཨ་ནི་གཟིགས་ཕུད་ཕུལ་གྱི་ཡོད་པ་འདི་འདྲ་རེད་འདུག་བྱས་ཙང་ཞོ་སྟོན་ལྷ་མོའི་སྒྱུ་རྩལ་གྱི་འཁྲབ་སྟོན་འདི་ནི་བོད་མི་རིགས་ལ་ཆ་བཞག་ན་དམིགས་བསལ་ཁྱད་ཆོས་ལྡན་ལ་ལོ་རྒྱུས་ཡུན་རིང་ལྡན་པའི་སྒྱུ་རྩལ་གྱི་འཁྲབ་ཚན་སྣ་ཚོགས་ཡོད་པའི་ནང་ནས་གཞི་རྒྱ་ཆེ་ཤོས་སུ་གྱུར་པའི་ཨ་ནི་ལྷ་མོའི་འཁྲབ་གཞུང་ནང་དོན་གྱི་ཆ་ནས་ཆ་བཞག་ན་ཧ་ཅང་ཕུན་སུམ་ཚོགས་ལ་ངོ་མཚར་ཆེ་བའི་འཁྲབ་རྩལ་གྱི་ཨ་ནི་རྣམ་པ་སྣ་ཚོགས་མཚོན་པའི་ལུང་པ་གཞན་སུ་གཅིག་ལ་ཡང་མེད་ལ་ཁོ་ཚོས་འཁྲབ་ཡང་མ་ཐུབ་པའི་ཨ་ནི་སྒྱུ་རྩལ་འཁྲབ་སྟོན་ཞིག་འདུག་ཟེར་ནས་གྱུར་ཡོད་རེད། བྱས་ཙང་འཁྲབ་སྟོན་འདི་ལ་ཡང་ཨ་ནི་ང་ཚོས་ཞོ་སྟོན་བྱས་བྱས་ཨ་ནི་བོད་མི་རྣམས་བཙན་བྱོལ་ལ་འབྱོར་བའི་རྗེས་སུ་ཡང་མུ་མཐུད་ནས་ཨ་ནི་སྲུང་བརྩི་ཞུས་བྱས་ད་ལྟ་ཡིན་ན་ཡང་སྲུང་བརྩི་ཞུ་དང་ཞུ་བཞིན་པ་འཁྲབ་སྟོན་ཞུ་དང་ཞུ་བཞིན་པ་དེ་འདྲ་རེད་ཟེར་ནས་ཞུ་རྒྱུ་ཡིན། ལ་ཧ་ལ་སི་བ་ལ་བ་ཚི་རི་ཏི་ཤི་ཙ་བ་ཚི་ཀི་ན་བ་ཏ་བ་ཏུ་བ་ཐི་རི་བ་ཅ་ག་ལོ་ངོ་300་ལྷག་ཙ་བ་གཅིག་གི་ལོ་རྒྱུས་དེ་མེད་པ་ལ་བ་བོད་གཅིག་གི་བླ་མ་དུས་སང་ཞོ་སྟོན་ཞེས་པ་དེ་ལས་བ་ཅ་ག་དུས་ཅི་ན་ཨ་ཅི་བ་ལ་བ་ཡ་ཡེ་ཤི་ག་ཡི་ང་ཤི་ག་ལ་ཧ་ལ་སི་བ་ལ་བ་གྲུ་བ་ཏ་ག་ཏུ་བ་དུས་ཅི་དེ་ལས་བ་ཅ་ག་གཞན་ད་ག་བླ་མ་ཐུན་མོང་མ་ཡིན་མེད་པ་ལ་བ་ངོ་མཚར་ཆེ་མེད་པ་ལ་བ་ཁྱད་ཆོས་དེ་ང་ཤི་ག་ལ་ཧ་ལ་སི་བ་ལ་བ་གྲུ་བ་ཏ་ག་ཏུ་བ་དུས་ཅི་དེ་ཡིན་པ་ལ་བ་ཚ་མ་སུ་བ། ཀུན་གྱི་འབྲས་བུ་བ་ལ་བ་ཁྲོ་ན་བ་ལ་བར་ཆོས་ཀྱི་ག་ལ་བར་བྱིན་ལ་བ་ལ་ག་ཞིག་ནོར་བུའི་ཕོ་བྲང་ན་ཨ་ཏོ་བ་ལ་བ་བོད་ཀྱི་ག་ལ་མ་སྲོལ་རྒྱུན་ལྷ་མོའི་བ་ལ་བ་གླུ་གར་སོགས་མ་ཉུང་ཙ་ང་བུ་ང་ཞིག་ལ་ཧ་ལ་སི་བ་ལ་བ་གྲུ་བ་ཏ་ག་ཏུ་བ་ངོ་སྤྲོད་དེ་ན་བ་རྒྱ་ག་མ་ཉུང་ཚིག་ག་ལ་ག་ཏུ་བ་དུ་མ་ཙ་བ་ཞུས་ན་བ་ལ་བ་ཉི་མ་ཐ་རི་བ་གི་བ་ཀ་བ་སུ་བ་བཀྲ་ཤིས་ཀྱི་ཞོ་སྟོན་ཞེས་པའི་གླུ་དབྱངས་ལ་ག་དེ་རྒྱ་ཆེ་སི་མོ་བ་ཡི་ལམ་དུ་གོ་ད་དེ་འོ་ན་བུ་བ་ལ་ཞུ་ཅི་ཡོ། དུས་ཀྱི་ཡ་ཁ་ཤ་སོང་ལ་ནི་རི་ལུང་ངོ་འཇང་གེ་ སོང་། ཀུན་གྱི་འབྲས་བུ་མཆོག་ནས་ཆོས་ཀྱི་ང་དྲ་གྲོགས་ལ་སོང་ཡི་ལ་ཡི་ང་། ནས་སེར་སྐྱ་མང་ཚོགས་ལ་ནི་ལུས་ལ་གཟབ་མཆོར་སྤྲས་ནས། གཞུང་ལས་ནོར་བུ་གླིང་ཁ་ལ་བཀའ་གྲོས་རྣམ་པས་ཁྱེད་ལ་སོང་ཨ་ཡེ་ལ་ཨ་ཡེ་ལ་ཨ། གཞུང་ལས་ནོར་བུ་གླིང་ཁ་བཀའ་གྲོས་རྣམ་པས་ཁྱེད་སོང་ཁྱེད་ལ་སོང་ཨ་ཡེ། དེ་རིང་ཚེས་གསར་ཉིན་མོ་ལ་ནི་སྨོན་པའི་བཀྲ་ཤིས་གླུ་དབྱངས། བོད་མི་ཀ་ཁ་གྲོ་གྲོས་སྟེང་ཕྱོགས་ལྷ་གཡང་མོས་ལ་སོང་ཨ་ཡེ་ཨ་ཡེ་ལ། བོད་མི་ཀ་ཁ་གྲོ་གྲོས་སྟེང་ཕྱོགས་ལྷ་གཡང་མོས་སོང་མོས་ལ་སོང་ཨ་ཡེ། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།